མི་གི་ཤེས་རིག་ཚོགས་ཆེན། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་ཐོག་དེ་རིང་སྤྱི་ཟླ་དང་པོའི་ཚེས་7ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཚོགས་གནང་སོང་ལ། སྐབས་དེར་སྲིད་སྐྱོང་མཆོག་ནས་ཚོགས་ཆེན་དེའི་ནང་རྒྱ་བལ་གཉིས་ནང་ཡོད་པའི་བོད་པའི་ཤེས་ཡོན་སྡེ་ཁག་ཁག་གི་སྐུ་ཚབ་ལྷན་འཛོམས་གནང་ཡོད་པ་དང་། མ་འོངས་པར་ཚོགས་ཆེན་ཐེངས་དགུ་པའི་ཐོག་ཕྱི་རྒྱལ་ནང་ཡོད་པའི་བོད་པའི་ཤེས་ཡོན་ལྟེ་གནས་ཁག་གི་སྐུ་ཚབ་ཀྱང་མཉམ་ཞུགས་གནང་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་བ་དང་སྦྲགས། ད་ང་ཚོའི་གི་མི་རབས་གསར་པ་ལ་ཡ་ག་འདྲ་ཞིག་གསོ་སྐྱོང་བྱ་དགོས་རེད། མི་རབས་གསར་པ་ལ་རྩིས་སྤྲོད་ག་འདྲ་བྱ་དགོས་རེད། དེ་ཡིན་དུས་ངས་ལོ་རྒྱུས་ལྟ་ཟེར་ཡ་དེ་གའི་དེབ་དེ་ངེས་པར་དུ་དེང་སང་གཞོན་སྐྱེས་ཚོ་ལ་ཡ་དེ་ལབ་བསྡད་ཀྱི་ཡོད། ཨ་ནི་རྒན་ལགས་རྣམ་པ་ཚོས་གི་ཕྲུ་གུ་ཚོ་ལ་བྱུང་རབས་དེ་གའི་དེ་ཏོག་ཙམ་ཡག་པོ་བྱས་ནས་ལྟ་བཅུག་པ་ཡིན་ན། སོ་སོའི་བྱུང་རབས་གནས་སྟངས་ཤེས་པ་ཡིན་ན་མི་གཞན་པ་ལ་ཕར་རྩོད་པ་རྒྱག་དགོས་ཡོད་ནའི་རེད། ཁུངས་སྐྱེལ་དགོས་ཀྱི་ཡོད་ན་ག་རེ་ཡིན་ནའི་ཁུངས་སྐྱེལ་ཡ་ཡོད་རེད། སོ་སོ་སོའི་སྐོར་ལ་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་གལ་ལྷག་གི་ཡོད་མ་རེད་པ། ཕྱི་ལོ་1964སྤྱི་ཟླ་དང་པོའི་ནང་ཤེས་རིག་ཚོགས་ཆེན་ཐེངས་དང་པོ་དབུ་བཙུགས་པ་ནས་བཟུང་། ཚོགས་ཆེན་ལྔ་པ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་གནང་གིས་བཀའ་སློབ་ལམ་སྟོན་སོགས་སྩལ་གནང་གི་ཡོད་པ་རེད་འདུག། བོད་ནང་ལ་གོ་སྐབས་རྩ་མེད་གཏོང་གི་ཡོད་རེད། རྒྱ་མིའི་སྲིད་བྱུས་ངོ་བོ་བརླག་བཅུག་གི་ཡོད་རེད། ཡིན་ན་ཡང་བོད་ནང་གི་གཞོན་སྐྱེས་དེ་ཚོ་སོ་སོ་གི་མི་རིགས་ལ་ཨ་ནི་སྤོབས་པ་དང་འདི་ཞེ་པོ་ཅིག་ཡོད་རེད། བོད་སྐད་མ་ཁྱབ་ན་སེམས་པའི་ནང་ལ་ཨ་ནི་མི་རིགས་ལ་ཤ་ཞེན་ཞེ་པོ་ཅིག་ཡོད་རེད། རྩ་བའི་ཤེས་རིག་ཚོགས་ཆེན་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཤེས་ཡོན་དང་འབྲེལ་བའི་ཚོགས་ཆེན་ཆེ་ཤོས་ཤིག་ཡིན་པ་རེད། སློབ་ཕྲུག་ཟེར་ཡ་དེ་མ་འོངས་པའི་ཁྱེད་རང་ཚོ་ཚང་མ་འགན་འཁུར་མཁན་ཁྱེད་ཚོ་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནི་དེ་ཡོང་ཡ་ལ་ང་ཚོ་ཚང་མས་འགན་འཁུར་བཞེས། ཨ་ནི་དེ་རིང་རྣམ་པ་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་དགོས་རེད། དེ་ལས་སྦས་གསང་མེད་པ་ཕྱི་གསལ་ནང་གསལ་འཛིན་སྐྱོང་གི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་སློབ་ཁྲིད་ཀྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་དགེ་རྒན་གྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་རྣམ་པ་ཚོ་གི་དགོངས་པ་བཞེས་ནས་ཨ་ནི་བསམ་ཚུལ་སྤུངས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། གཞན་ཡང་ད་ལྟ་འཚོགས་བཞིན་པའི་ཤེས་རིག་ཚོགས་ཆེན་འདིའི་ནང་བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་གི་དབུ་འཛིན་དང་འགན་འཛིན། སློབ་སྤྱི། དགེ་ཆེ། དགེ་རྒན་སོགས་ཁྱོན་མི་གྲངས་260ལྷག་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམ་པས་ཉིན་གྲངས་གསུམ་རིང་ཚོགས་ཆེན་འདིའི་ཐོག་གཏན་ཉིན་སློབ་གྲྭ་ཁག་གི་ནང་སློབ་ཕྲུག་གི་གྲངས་འབོར་ལོ་རེ་བཞིན་ཉུང་དུ་འགྲོ་བཞིན་ཡོད་པའི་གནས་སྟངས་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཅའ་སྡོད་སློབ་གྲྭར་བཙན་ཁྲིད་ཀྱིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལ་ཁ་གཏད་བྱེད་ཕྱོགས་སོགས་ཀྱི་གྲོས་གཞི་དོན་ཚན་བཞིའི་ཐོག་བསམ་ཚུལ་བརྗེ་ལེན་དང་གོ་བསྡུར་སོགས་གནང་རྗེས། གྲོས་ཆོད་གཏན་འབེབས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།